བོད་ནས་རྒྱ་གར་ལ་ཡོང་དུས་བལ་ཡུལ་བརྒྱུད་ནས་ཡོང་བ་ཡིན། ཕྱི་ལོ་1999ལ་ཡོང་བ་ཡིན། ང་དང་ངའི་ཇོ་ཇོ་གཅུང་མོ་གསུམ་མཉམ་དུ་ཡོང་བ་ཡིན། དེ་དུས་ང་ལོ་11ཙམ་ཡིན་རྒྱུ་རེད། བོད་ནས་ཡོང་དུས་མོ་ཊ་ནང་ལ་ཡོང་ཐུབ་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་ལ་ཐོངས་མཆན་རག་ནས་ཡོང་བ་མ་རེད། ང་ཚོ་བྲོས་ནས་ཡོང་བ་རེད། ང་ཚོས་གངས་རི་མང་པོ་དང་གཙང་པོ་མང་པོ། ཤིང་ནགས་མང་པོ་བརྒྱུད་ནས་ཡོང་བ་ཡིན། ལམ་ཁ་ལ་ཟ་ཡག་དང་འཐུང་ཡག་ཚང་མ་རྫོགས་དུས་ང་ཚོས་ལྷམ་གྱི་ཀོ་བ་སོགས་ཀོ་བའི་རིགས་ཚང་མ་ཟ་ཡིན། མཚམས་མཚམས་ང་ཚོ་ཤིང་ནགས་ལ་ཉལ་བ་དང་མཚམས་མཚམས་ང་ཚོ་བྲག་ཕུག་དེ་འདྲ་ལའང་ཉལ་ཡིན། ལམ་ཁ་ལ་སེམས་ཅན་གྱི་རིགས་ཞེད་སྣང་ཚ་པོ་འདུག་ཡིན་ན་ཡང་ང་ཚོའི་རྒྱབ་ལ་རྒྱ་དམག་མི་ཡོང་ངམ་བསམ་ནས་ཞེད་སྣང་མང་པོ་སྐྱེས་བྱུང་། དེ་འདྲ་བྱས་ནས་ཟླ་བ་གཅིག་དང་ཕྱེད་ཀ་ཙམ་འགྲོ་དུས་གཞི་ནས་བལ་ཡུལ་གྱི་གྲོང་གསེབ་ཅིག་ལ་འབྱོར་སོང་། བལ་ཡུལ་ལ་སླེབས་དུས་གྲོང་པ་ཚོས་ཁ་ལག་མང་པོ་སྤྲོད་ཀྱི་འདུག་མང་ཆེ་བ་འབྲས་དང་ལྡ་ལི་རེད་འདུག་ང་ཚོའི་བོད་ལ་ལྡ་ལི་རྟ་དང་གཡག་སོགས་ལ་སྤྲོད་ཀྱི་ཡོད་རེད། བྱས་ཙང་ཟ་འདོད་ཁྱོན་ནས་མ་བྱུང་། ཡིན་ན་ཡང་ཕྱིས་སུ་ལྡ་ལི་དེ་ཞིམ་དུ་འགྲོ་བ་དང་རྒྱ་གར་བ་དང་བལ་པོ་ཚོའི་ཟས་རིགས་ཀྱི་ནང་ནས་ཡག་ག་ཅིག་ཡིན་པ་ཧ་གོ་སོང་། བལ་ཡུལ་ལ་སླེབས་དུས་སྔོན་མཐོང་མ་མྱོང་བའི་མིའི་རིགས་འདྲ་མི་འདྲ་མང་པོ་འདུག་ཁ་ཤས་ཀྱི་མགོ་སེར་པོ་རེད་འདུག་ཁ་ཤས་ཀྱི་དུག་ལོག་ཐུང་ཐུང་རེད་འདུག་ཁ་ཤས་ཀྱིས་སྐད་མི་འདྲ་བ་ཞིག་རྒྱབ་ཀྱི་འདུག་ངས་བལ་ཡུལ་གྱི་མི་ག་འདྲ་ཡོད་མེད་ཧ་གོ་ཡི་ཡོད། ཡིན་ན་ཡང་ཕྱི་རྒྱལ་བ་དེ་འདྲ་ཡོད་པ་གོ་མྱོང་མེད། བྱས་ཙང་བལ་ཡུལ་ལ་སླེབས་དུས་ཡ་མཚན་མང་པོ་སྐྱེས་སོང་། དེ་ནས་སྤྱི་སྤྱོད་རླངས་འཁོར་གྱི་ནང་ལ་རྒྱ་གར་ལ་ཡོང་བ་ཡིན། ང་ཚོ་དང་པོ་ལྡི་ལི་ལ་འབྱོར་སོང་། དེ་ནས་ཡང་བསྐྱར་མཚན་གཅིག་འགྲོ་ནས་རྡ་རམ་ས་ལ་ལ་འབྱོར་སོང་། རྡ་རམ་ས་ལ་ལ་འབྱོར་དུས་རྒྱལ་བ་རིན་པོ་ཆེ་མཇལ་རྒྱུ་བྱུང་སོང་། དེ་དུས་ང་ཚོ་དང་མཉམ་དུ་གསར་འབྱོར་བ་དཔེ་མང་པོ་འདུག་ཁོ་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་མཇལ་མ་ཐག་ངུས་ཤོར་བ་དང་། མཉམ་དུ་སེམས་པ་སྐྱིད་པོ་ཞེ་དྲག་ཆགས་པ་མཐོང་བྱུང་། ངས་རྒྱལ་བ་རིན་པོ་ཆེ་སྔོན་མ་མཇལ་རྒྱུ་མ་བྱུང་ཡང་མཇལ་བའི་སྐབས་སུ་སེམས་པ་སྐྱིད་པོ་ཞེ་དྲག་བྱུང་། དེའི་སྐབས་སུ་བོད་ཀྱི་ས་ཆ་ཨ་མདོ་དང་དབུས་གཙང་ཁམས་སོགས་ནས་ཡོང་མཁན་དཔེ་མང་པོ་འདུག་བོད་ལ་ཡོད་པའི་སྐབས་སུ་ཁོ་ཚོ་ཐུག་མ་སོང་། ཡིན་ན་ཡང་རྒྱ་གར་ལ་སླེབས་ནས་ཐུག་སོང་། ང་རང་དང་ལོ་ཚད་གཅིག་པ་ཡིན་པའི་ཕྲུ་གུ་མང་པོ་དང་མཉམ་དུ་གྲོགས་པོ་ཆགས་སོང་། རྒྱ་གར་ལ་བོད་པའི་སློབ་གྲྭ་འདུག་བོད་ཁྱིམ་སློབ་གྲྭ་ལ་ཉི་མ་དང་པོ་དང་གཉིས་པ་ལ་སྐྱིད་པོ་བྱུང་སོང་། དེ་ནས་རྗེས་ལ་ཕ་ཡུལ་དང་ནང་ཕ་མ་དྲན་ནས་ཉི་མ་མང་པོ་ངུས་པ་ཡིན། རྒྱ་གར་ལ་སླེབས་ནས་ལོ་མང་པོ་འགྲོ་སོང་། ཡིན་ན་ཡང་ད་ལྟ་བར་དུ་ཕ་མ་ཚར་གཅིག་ཀྱང་ཐུག་ཡག་བྱུང་མ་སོང་།